ད་འཇམ་པའི་པི་ན་ཀུ་ཤ་རོ་ན་ཡིན་པོར་ད་མི་ན་ད་སེམས་ཤུགས་ཧ་ཅང་དུ་ནོམ། ད་ཚང་ཤ་ཉོ་དེ་ང་རུ་ཀ་མི་སི་ཡོང་བའི་མུ་ནུམ་དེ་མི་ན། ཅང་མི་ཤེས་ངོ་ཡ་ཆོ་རྒྱ། ད་ཁོ་ཡ་ཅིག་ལྷ་ན་ཤི་ད་གཙོ་གཙོ་ཟི་ལོ་ཉིན་ཅིག་ཨོ་མ་ཨ་ཧུང་ཉོག་པོ་ལ་རེ་ཅིག་ཙོག་པོ་ཟི་ན་ན་ཡ་ཅིག་ད་ལང་གེ་དུམ་བུ་ད་གེ་ཅིག་ང་དང་ལྷ་ན་ཤི་ཡོང་ཡ་གོ་དུམ་བུ་ཉེ་ཤོད་གིན། གཙོ་གཙོ་ཅིག་ཡོར་ཡོར་ད་ཅིག་ད་གེ་བུ་ཡོར་ཡོར་ཤ་ནན་ཅིག་ཡེ་རེ་གོ་ནི་ཡིན་བུ་ངས་ང་ཚང་ང་ཚང་ཡ་ཅིག་ཧེ་ཆོ་ཅེ། བསོད་ནམས་ཚེ་རིང་བཀྲ་ཤིས་བདེ་ལེགས། Good morning. Oh, good morning. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངོ་ཡུ་ཊུབ་ཅེ་ནལ་ག་མི་ཤུ་ཁན་གང་པོ་ཞིག་ཡིན་ད་མ་ཏི་ཤེག་ནན་ནི་ཏི་ཤ་ཏི་ཡ། ད་གང་པོ་ཅིག་རྒན་ཚང་མ་ཤེས་ཅིག་ད་འདི་ལ་སབ་སི་ཀ་རེབ་ཡ་བྱེད་དེ་ཅིག་གང་པོ་ཅིག་ཡུ་ཊུབ་དེ་ནང་གང་པོ་ཤེས་ཅིག་ཕོ་ལོ་ཝར་ཅིག་མང་ཤོས་གི་ཀ་ཅིག་རེ་བ་ནོ། ལགས་སོ། ད་གསང་སྟོད་གི་དུ་ཤོ་དེ་གསང་སྟོད། ད་ཇི་ར་གེ་ཟོ་ནོ་དེ། ལགས་སོ་ཡ་ཡ། ཁྱེད་ནང་དེ་ཨོ་ཡ་གསང་སྟོད་ཡ་ཕེབས་དོ། ལགས་སོ། ཡ་ཡ། ཁོ་ཚོ་ནོར་བུ་རི་ཉིན་ཅིག་ཚང་ཤ་ཐོན་ནི་གི། ཚང་ཤ་སྟོད་ཀྱི་དུ་ཤོ་ད་ཚོ་ཡར་གི་གུ་ལེ། ཚང་ཤ་སྟོད་མི་འོང་ནོ། ད་ཚོ་གསང་སྟོད་མི་ཡར་དེ། ཡ། ཡ། གསང་སྟོད་མེ་འོང་ཚར་ཤོག་སྐྱབས་སུ་མཆིའོ། སློབ་དཔོན་རིན་པོ་ཆེ། ད་རྒན་ནང་ད་གསང་སྟོད་ག་ཕེབས་པ་ཤོག་རྒན་མཚན་གྱི་མིང་ཟི་ལོ་ཉི་ནས་རྒན་དོན་ལྡན་ལགས་ཉི་དུམ་བུ། རྒན་བི་ནག་རྒན་འཇིགས་མེད་བཟང་པོ། ད་འོ་ཚོ་གསང་སུག་འོ་ཚོ་མེ་མེ། ད་འོ་ཚོ་སློབ་དཔོན་རིན་པོ་ཆེ་ཧེ་ཡ་ཅི་འོ་ཚོ་གསང་སྟོད་ཀྱི་འབུ་ཉེ་ཞུ་གིན་ལགས། ཁོ་རང་ཡང་ཤར་སེ་གི་ཡང་ཌེ་བལ་མེན་འདི་རེད། ནི་ད་ཁོ་རང་མོ་ཊ་དཔེ་ཡག་པོ་བཏང་གི་རེད། ཚོ་མོ་ཊ་དེ་ཡང་དེ་ཚང་ད་དེ་སྒང་ལ་ཅ་ལག་བླུགས་ས་ཡོད་ཟེར་དོ། ཧང་སང་ཡག་པོ་ཡོད་ད་མོ་ཊ་དཔེ་ཡག་པོ་བཏང་གི་རེད། ལགས་སོ། རྒན་ལགས་མཚན་འདི་རེད། རྒན་མཐུ་སྟོབས་དབང་རྒྱལ། ལགས་སོ་རྒན་ཕེབས་རོགས་བྱེད་ཡ། ལགས་སོ་རྒན་ལགས། རྒན་གསང་སྟོད་ར་སོ་བ། ལགས་སོ་རྒན་ལགས། ལགས་ལགས་རྒན། རྒན་ཡེ་ར་སོ་བ་གསང་སྟོད་རྒན། ཡ་ཡ་ད་གསང་ན་ད་ཟུ་མར་ཤོང་། འུ་ཚོའི་ཁྱིམ་ད་ད་དེ་ཅིག་མི་ཤོད་རོགས་སེ་ཁོའི་ཁྱིམ་ད། ཡ་ད་རྒན་ན་དེ་ཀ་ཀོ་ར་ལ་རེ། ད་ང་གསང་སུ་ཅིག་ད་ད་མོ་ན་རེ་ཅི་མོ་ན་ད་ད་ར་མ། ཡ་ཡ། ད་ཡི་དང་ཀོ་ར་ལ་ཡ་དེ་ཨུམ་དིན་མད་ལ་ཡ་ཨུམ་དིན་ཡ་ཡོ་ར་གེ་མོ་ན་ད་ངའི་འོ་ཚོ་ད་ད་ཉི་ཀོ་ར་ཡ་ཡི་དང་ཤི་མ་ཤ་ཚུ་ཅི་དེ་མི་ན་ངའི་མ་ཤི་ཡ་ཡི་དང་ཤི་ཤ་མ་ཤི་ད་ཉོ་མི་ནིམ་ཤོ་དེ། རྒྱུ་མཚན་གཙོ་བོ་སི་ལོ་ཉིན་ཀོ་ར་ཡ་རིམ་ད་མེན་གིན་ད་འུ་ཀ་མེན་ཕིར་མི་ཅེ་ཀ་དེ་བེ་ཟ་གོ་རོ་ཁེན་གོ་སུམ་ད། འོ་མ་འོ་བེ་ཟ་གོ་རོ་བེ་མ་ས་དེ་འོ་ཉམ། ད་འུ་ན་ཅིག་སོ་སོ་ཤི་ཀུ་ལ་ཁོ་རོ་གེ་མ་འུ་ན་ཡིན་ད་ཅིག་རུབ་ན་ཁོ་རོ་གེ་མ་རུམ་ཤ་དེ། རུབ་ན་ཡི་ཀ་ད་ཀོ་རོ་ཀོ་རོ་ནེ་ནེ་ཅིག་རྒྱབ་ཀ་ཐོ་དང་གེ་ཁེན་ཅིག་ཀ་ཡ་མ་རུམ། ལྷ་རྒྱལ་ལ་སྲིད་པའི་ལྷ། ཀླུ་རྒྱལ། ཐོག་སུ་མི་ཤོ་ས། སོ་མ་ཞུ་རུབ་ཏི་ཀ་ན་ནོམ། ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་རང་ལ་སྐྱེས་ནུས་དེ་སོ་སོ་ཡིན་དེ་རེད། ཨ་རེ་ཡིན་ནོ་ཡིན་ཨ་ནི་བའི་བློ་ཆོས་སུ་དང་ཆོས་ལམ་མི་འགྲོ་བ་ཅན་སྨོན་ལམ་རྒྱག་རེ་ཞེ་དྲག་གལ་ཆེན་པོ་རེད། དགེ་བ་ག་དུས་བྱས་པ་ཡིན་ན་སྨོན་ལམ་རྒྱག་རེད། ཨ་སོང་ཁོང་མགོན་པོ་ཀླུ་སྒྲུབ་གསུངས་ཡོད་རེད་བ། ཨ་ས་དགེ་བའི་རྟ་ལ་རབ་ཞོན་ནས་ཟེར། བརྩོན་འགྲུས་ལྕག་གིས་མྱུར་བསྐུལ་ཏེ། ཨ་ནི་ཅི་མིན། སྨོན་ལམ་སོགས་ཀྱི་ཁ་འདི་ཁ་ལོ་དང་། བརྩོན་འགྲུས་ལྕག་གིས་མྱུར་བསྐུལ་ཏེ། ཐར་པའི་ལམ་དུ་སྦྱོར་བར་ཤོག་ཟེར། དགེ་བའི་རྟ་དེ་བསོད་ནམས་བསགས་ཡོང་གི། དགེ་བ་དེ་རྟ་ལ་བབས་ཟེར། རྟ་ཞོན་ནས་རྟ་དེ་གཡས་ལ་འཁྱོག་གི་ཡིན་ན་གཡོན་ལ་བཏང་གི་ཡིན་ན། སྐྱབས་སྐྱབས་དགོས། ཡོད་དང་རོགས་སྨོན་ སྨོན་ལམ་སབ་ཀྱི་ཁ་ལ་ཐུག་ཟེར་སྨོན་ལམ་དེ་སྨོན་ལམ་རྒྱག་དེ་མོ་ཊ་དུ་མ་སོང་ནས་མོ་ཊ་བཏང་ཡག་གོ་གོ་གི་འདིར་དེ་གོ་བ་རྒྱུག་ཡིན་ན་ཅིག་དཔེར་ན་དགེ་བ་ཅིག་བསགས་སོང་ན་ཚེ་རིང་པོ་ཡོང་བ་ཤོག་ཅིག་ཅིག་ཡོང་བ་ཤོག་ང་ཚོ་རྒྱུ་ཆེན་པོ་ཡོང་བ་ཤོག་ཟེར་ན་ཚེ་རིང་པོ་ཡོང་ན་ཡག་པོ་རེད། རྒྱུ་ཆེན་པོ་ཡོང་ན་ཡག་པོ་རེད། མ་ཡོང་ན་དོགས་པ་མེད། ད་དེ་མིན་པ་བྱས་བྱས་སྨོན་ལམ་འདི་དག་སངས་རྒྱས་བསྟན་པ་རྒྱས་པ་དང་གང་གང་བྱ་བ་དེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པའི་སྐུ་རུ་གྱུར་པར་ཤོག་ཟེར་བྱས་སྨོན་ལམ་འདི་བརྒྱབ་པ་ཡིན་ན་ཨ་ནི་སྨོན་ལམ་འདི་རྫོགས་བྱང་མ་རྫོགས་བར་དུ་རང་གི་དགེ་བ་བསགས་འདོད་པའི་རྫོགས་ཀྱི་མ་རེད། བྱས་ཙང་ཁ་སྒྱུར་གྱི་སྨོན་ལམ་འདི་བྱེད་དགོས། སྨོན་ལམ་གྱི་ཁ་སྒྱུར་བྱེད་ཀྱི་ཡོད་རེད་ཟེར་དུས་ཙང་དེ་འདྲས་ཁ་སྒྱུར་བྱེད་ཀྱི་ཡོད་རེད་ཟེར་ན་རང་ལ་འདོད་པ་ཡོད་ཙང་སྨོན་ལམ་འདི་རྒྱག་དགོས་རེད། རང་ལ་འདོད་པ་མེད་པ་དེ་སྨོན་ལམ་རྒྱག་གི་མ་རེད། ང་ཚ་ཡོང་བ་ཤོག་ང་མགྱོགས་པ་ཤི་བ་ཤོག་ཟེར་གི་མ་རེད། རང་ཉིད་ཤི་སྙིང་མ་འདོད་ཙང་ཚེ་རིང་པོ་ཡོང་བ་ཤོག་ཡག་པོ་ཡོང་ཡིན་ཙང་ཡག་པོ་ཡོང་བ་ཤོག་ཟེར་འདོད་པ་ཞེ་དྲག་ཤུགས་ཆེན་པོ་ཡོད་པ་དེ་ཡིན་ཙང་སྨོན་ལམ་དེ་རྒྱབ་དགེ་བ་དེ་བྱས་པའི་སྟོབས་ཀྱིས་རང་གི་འདོད་པ་དེ་གི་སྟོབས་ཀྱིས་གཙོ་བོ་འདོད་པ་དེ་གི་སྟོབས་ཀྱིས་ཨ་ནི་འོ་དོ་བྱས་བྱས་ཁ་སྒྱུར་འགྲོ་གི་རེད། རང་གང་འདོད་པ་ཡོད་པ་དེ་འོ་དོ་བྱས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 ་སྨོན་ལམ་དེ་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་གི་འདུག་བྱ་བ་ག་རེ་བྱས་པ་ཡིན་ན་དང་པོ་དེ་ལ་ཀུན་སློང་ཡག་པོ་ཞིག་འཁྱེར་དགོས། ཀུན་སློང་ཡག་པོ་ཞིག་འཁྱེར། ཨ་ནི་ཐ་མ་དེ་ལ་སྨོན་ལམ་ཡག་པོ་ཞིག་འཁྱེར། ཞིག་བྱས་པ་ཡིན་ན་ཨ་ནི་དགེ་བ་གང་ཚང་མ་ཡག་པོ་ཆགས་རེད། འོ་ད་དེ་བྱས། ནང་དེ་བ་དེ་དམ་བསམ་ཡ་ཤང་པོ་རེ་ཅིག་སི་ས་ཙ་སི་ཉག་པ་སི་ལམ་པད་པོག་ནས་ཀ་སི་ཉག་ང་དག་པའི་ས་ད་དྲག་པོ་ཅན་འདི་འདི་ནང་ཆེ་ས་ནི་ནང་དེ་བ་དེ་མི་དུ་ ཡིན་ད་གི་བུམ་སི་སི་གང་ད་དུས་ཡིན་ལ་བུམ་སི་འོང་ལ་ག་ཕི་ག་ཅེ་ཅིག་མི་ནང་ཡིན་ཅིག་འདི་ནི་ཞུ་སུམ་གང་ཚོ་ཡིན་ཅིག་ཁ་ནས་ཆོས་སུམ་ན་ན་བེར་ཐི་ལ་མ་གཞན་དེ་ནི་ཞུ་ཅིག་ས་ད་ནང་དུ་ན་བའི་ན་དགོན་པ་དང་ཤང་མོ་དེ་ཨ་ཧེག་པོ་ཅི་ས་ད་དུ་ཡོད་ནི་སློབ་དཔོན་རིན་པོ་ཆེ་དུས་དུས་ཡོད་ནི་ས་ད་དུ་ཡོད་ན་སློབ་དཔོན་རིན་པོ་ཆེ་ལས་ལྷག་མི་ནུམ་ངེས་དུ་ནི་མེད་དུ་བྱ་ནི་དུ་མ། དམག་ཨུམ་དིན་ཐོག་ཨུམ་དིན་ཟི་ག་ཟི་ག་མིན་ངེས་དུ་དམག་གི་མི་ན་དམག་ནི་ཨུམ་དུ་ཡོད་ནི་ཡེ་སློབ་དཔོན་རིན་པོ་ཆེ་ཟི་ཅི་མ་དེ་མ་ཁ་མ་ནུམ་དམག་ནང་འཇོམས་མ་དེ་དམག་སི་ཀ་མ་ནུམ་ ཨུམ་དིན་ད་ཟི་རང་པེ་ཧ་ཅ་དུ་ཨུམ་དིན་ནོང་ང་ན་ག་ གང་བ་སློབ་དཔོན་རིན་པོ་ཆེ་སི་ཏི་དུ་དེ་ཡི་གང་ལོ་དེ་སི་ན་དེ་ཡི་གང་ལོ་སློབ་དཔོན་རིན་པོ་ཆེ་ལས་ལྷག་དེ་ཡོད་མ་ནུམ། དེ་ད་དུ་མི་དང་ཟི་ལ། བསམ་བློ་རུབ་ཅིག་ཐོག་བསམ་བློ་རུབ་བསམ་བློ་རུབ་ནང་གཞུང་རིན་པོ་ཆེ་ཟི་ན་སློབ་དཔོན་རིན་པོ་ཆེ་ཅིག་བེ་ཤེ་ཐེ་བ་ཐེ་ཚོམ་མོ་ནི་ཐེ་བ་ཡ་ནི་ཆེ་ཐེ་ཚོམ་ཙ་ནི་མ་ཚོམ་ནི་ཟི་ཡ་ག་ཅིག་གི་བི་དུས་ཁོ་དོ་མི་ཆེ་ཨ་ནི་ཨེ་ཏོ་བསམ་བློ་ནི་ལེའུ་ཅིག་ཐོག་དེ་འོང་དུ་འདི་ནི་ཡང་ན་ངའི་ཟེར་མ་ག་ གན་གཏམ་ལ་བཤད་དོ། རྒྱལ་པོ་སྐུ་ལྔ་སོགས་ལྷ་སྲས་སྡེ་བརྒྱད་རྣམས་ལ་གསེར་གྱི་འདབ་མ། ཡ་ཡ་ལ་ཚོས།